བའི་ཆེ་ཆུང་གི་ཚད་དེ་དེ་བས་ཀྱང་གཞལ་དཀའ་བའམ་གླེང་གཞི་རི་རབ་སྲང་ལ་གཞལ་བའི་ཚད་གྲངས་ལས་ཀྱང་ད་རུང་མང་ནི་ཡིན་རེད། དགེ་བ་བསམ་གྱིས་མི་ཁྱབ་པ་ཐོབ་རྒྱུ་ནི་དེ་མོ་རེད་གསུངས་ནི་རེད། ད་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ཀྱི་ཐ་སོ། རྒྱལ་པོ་གསལ་རྒྱལ་ཟེར་གྱི་བཅོམ་ལྡན་འདས་ཀྱི་སྦྱིན་བདག་གི་དེ་མོ་རྒྱལ་པོ་ཆོས་རྒྱལ་ཆེན་པོ་བཟོ་ནི་རེད། སངས་རྒྱས་བཅོམ་ལྡན་འདས་འཁོར་དགྲ་བཅོམ་པ་ཚོགས་དང་བཅས་པ་ཉིན་གུང་གི་གདུགས་ཚོད་ཟིག་རྒྱལ་པོ་གསལ་རྒྱལ་གྱིས་སྤྱན་དྲངས་ཡིན། དེ་མཆོད་པ་རྒྱ་ཆེན་པོ་ཕུལ་ནི་རེད། བཅོམ་ལྡན་འདས་འཁོར་དང་བཅས་པས་དེ་གུང་ཚིགས་བཞེས། གུང་ཚིགས་གསོལ་ཚར་དུས་དེ་མཇུག་གི་ཡོན་བསྔོ་གསུང་རན་དུས་དེ་བཅོམ་ལྡན་འདས་ཀྱིས་གསུངས་ཡིན། དེ་རིང་ཡོན་བསྔོ་དེ་རྒྱལ་པོ་ཁྱེད་རང་ཡིན་ད་ནི་དེ་བས་ལྷག་གི་བསོད་ནམས་བསགས་ནི་ཟིག་གི་དེ་རིང་འདི་ནང་ན་དེ་ཡིན་དེ་གསུངས། དེ་གཉིས་ཀ་སུས་ཡོན་བསྔོ་ཡེད་དགོས་ཁོ་རྒྱལ་པོ་ཁྱེད་ཀྱིས་ཤེས་ཟེར་རྒྱལ་པོ་དྲིས་དུས་དེ། རྒྱལ་པོས་སྟོན་པ་ཡི་ཞུ་ཡིས། དེ་ང་ལས་ལྷག་པའི་དགེ་རྩ་བསགས་ནི་ཅན་པོ་དེ་ཁྱེད་ཀྱིས་ཡོན་བསྔོ་མཛད་རོགས་གྱིས་ཞུས་ནི་རེད། དེ་གི་བཅོམ་ལྡན་འདས་ཀྱིས་སྒོར་མོ་བྲང་སྨྱུག་མ་ཟེར་གྱི། དེ་ཚེ་གཅིག་བྲང་ཏག་ཏག་སྨྱུག་ཉོ་ཁ་ནི་བྲང་སྨྱུག་མ་ཟེར་གྱི་བཟོ་ནི་དེ་དྲང་མོ་དེ་ཡོན་བསྔོ་མཛད་ནི་རེད། དེའི་མྱིང་གི་བཟང་ཡིས་བསྔོ་བ་མཛད་ཟིག། སྒོར་མོ་བྲང་སྨྱུག་མ་ཡི་འབྱོར་བ་ལྡན་ཁོའི་སྐད་ཀྱི་ཐད་ཀྱི། དེ་མི་དགེ་བསོད་ནམས་བསགས་ཡོང་ཟིག་ཡོད་ནི་མ་རེད་ད་ནི། དེའི་ཉིན་པར་རྒྱལ་པོ་གསལ་རྒྱལ་གྱིས་སངས་རྒྱས་འཁོར་བཅས་མཆོད་པ་ཕུལ་ནོ་དེ་དེས་སྙིང་ནས་དགའ་བའི་རྗེས་སུ་ཡི་རང་ཞེས་བཞག་ནས་དེ་དེ་མོ་གི་བསོད་ནམས་ཆེན་པོ་ཟིག་ཐོབ་སོང་ནི་རེད། ད་རྒྱུ་ཚོགས་གཉིས་ཀྱི་འབད་པ་དང་རྩོལ་བ་མི་དགོས་ཡི། སེམས་ཀྱི་རྣམ་རྟོག་ཤར་ལུགས་ཟིག་གི་ཁྱད་པར་གྱི་དེ་མོ་དགེ་བ་རླབས་ཆེན་རང་བཞིན་གྱི་ཐོབ་པའི་ཐབས་དེ་གང་ཡིན་ན། དེ་ཕྲག་དོག་སྤངས་པའི་རྗེས་སུ་ཡི་རང་གི་དགེ་བ་བསྒོམ་པ་དེ་ཡིན་ནི་རེད་ནི། རང་གི་ཕྲག་དོག་གི་སྐྱོན་ཆ་ངོས་བཟུང་བླང་བ་ཧ་དེ་ཡོད་རེད། དེ་ཡི་རང་སྒོམ་གྱི་བློ་གོམས་ཁ་འཇོག་དགོས་ནི་རེད། ད་དུས་རྒྱུན་དུ་ཕྲག་དོག་མེད་པའི་བློ་རྒྱ་གུ་ཡངས་མོ་བཞེངས་ཨེ་ཐུབ་ཐུབ་ད། དེ་སེམས་སྙིང་ཁམས་མི་བདེ་ནས་ནད་གཞི་དྲག་སྐྱེད་ད་ཕན་ཐོགས་དེ་ཆེ་ནི་རེད། ཕྲག་དོག་གིས་ཀུན་ནས་བསླངས་པའི་གཞན་གྱི་ལབ་ཙག་གང་དྲན་ཡེ་ཁུ་འདུག་རྒྱུ་དེ་སོགས། དེ་ཇེ་ཉུང་ང་ཅིག་བུད་སོང་ན་གཞན་སེམས་ཧྲག་རྒྱུ་ལས་ངན་བསགས་རྒྱུ་དེ་ཇེ་ཉུང་ང་བུད་འགྱོ་ནི་རེད། དེ་ལྟ་ན་མྱི་གཞན་གྱི་ཡིན་ན་རང་ཉིད་དུ་གནོད་པ་མི་བྱེད་རྒྱུ། རང་གཞན་གཉིས་ཀ་བདེ་ནས་ཁོར་ཡུག་བཟང་བོ་ཟིག་བསྐྲུན་ཐུབ་ནི་མི་ཚད་གི་དེའི་འབྲས་བུ་བདེ་ནས་བདེ་བའི་ས་ཡི་ཕྱིན་ཐུབ་པ་དེ་མོ་ཡིན་ནི་རེད། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན་དེའི་བསོད་ནམས་མཉམ་དུ་ཐོབ་པར་གསུངས་སོང་། ད་ལྟ་ཡན་ཆད་ཀྱི་ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་བ་ཡན་ལག་བཅུ་བཞི་དེ་ཡིན་ནི་རེད། ད་ནང་གསེས་ཟག་བཅས་ཀྱི་དགེ་བ་ད་གཙོ་བོར་བྱས་པ་ལ་རྗེས་སུ་ཡི་རང་བ་ནི། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི། དགེ་བ་གང་བསྒྲུབས་ཀུན་ལ་ཡི་རང་ངོ་ཞེས་གསུངས་ཏེ། དེ་ཕྱིར་འཕགས་པ་རྣམས་དང་སོ་སྐྱེ་ཡི་གསུངས་ན་གང་དུ་བྱེད་པ་དེ་ལྟ་བུའི་རྗེས་སུ་ཡི་རང་བྱས་ན། དེ་འབད་པ་མེད་པར་ཕན་ཡོན་དང་བསོད་ནམས་རྒྱ་ཆེན་པོ་ཐོབ་པ་དེའི་ཕྱིར་ན་གསུངས་ནི་རེད། འཕགས་པ་རྣམས་དང་སོ་སྐྱེ་ཡི་གསུངས་ན་ཐེག་དམན་ཉན་རང་གི་རིགས་སུ་གཏོགས་པའི་འཕགས་པ་སངས་རྒྱས་ཡ་བརྒྱད་ཀྱིས། དེ་སྤང་བྱ་སྤང་བ་དང་ནི་རྟོགས་བྱ་རྟོགས་པར་བྱེད་པའི་ཞི་གནས་དང་ལྷག་མཐོང་གི་བསམ་གཏན་བསྒོམ་པ་དང་ནི་འགྲོ་དོན་མཛད་པ། ཐེག་ཆེན་བྱང་སེམས་འཕགས་པ་ཐམས་ཅད་ཀྱིས་བསྐལ་ཆེན་གྲངས་མེད་མང་པོར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་རྒྱ་ཆེན་པོ་བསགས་པ་དང་། དེ་རིག་པ་དང་གྲོལ་བའི་ཡོན་ཏན་ལ་སོགས་པ་ལམ་ལྔ་སར་གཅིག་བསྡུས་པའི་ཡོན་ཏན་རྣམས་དང་རང་གཞན་དོན་གཉིས་ཕུན་སུམ་ཚོགས་པའི་ཟག་མེད་ཀྱི་དགེ་བ་དང་། དེ་སོ་སྐྱེ་ཡི་གསུངས་ན། སོ་སྐྱེ་ཟེར་རྒྱུ་འདི་ལ་མ་གཞི་ཅི་ཟིག་ཟེར་གོ་བསམ་ན། དེ་སོ་སོ་ཐ་དད་འགྲོ་བ་ལ་སོ་སོ་སྐྱེ་བོ་ཞེས་བྱའོ་གསུངས་པ་ནི་རེད་ནི། ལས་དང་ཉོན་མོངས་པ་ཐ་དད་པའི་གནས་རིས་སོ་སོ་ཐ་དད་དུ་འཕེན་པའམ་འགྲོ་བར་བྱེད་པས་ན་སོ་སོ་སྐྱེ་བོ་གསུངས་ནི་རེད། དེ་དེ་ལྟ་བུའི་སོ་སོ་སྐྱེ་བོ། ཐར་པའི་ལམ་ཞུགས་ཚར་ནས་སྦྱོར་ལམ་པ་ཡན་ཆད་ད་ནི། དེ་ལམ་མ་ཞུགས་པའི་གང་ཟག་སོ་སོ་སྐྱེ་བོ་རྣམས་ཀྱི་ཟག་བཅས་ཀྱི་དགེ་བ་ད་ཆེ་ཕྲ་ཆུང་གསུམ་གང་བསྒྲུབས་པ་ཀུན་ལ་རྗེས་སུ་ཡི་རང་ངོ་གསུངས། ཐེག་ཆེན་གྱི་དགེ་བ་ལ་བྱེ་བྲག་ཏུ་རྗེས་སུ་ཡི་རང་བ་འདི་ནས་མར་གསུངས་པ་རེད། བླ་མེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འགྲོ་དོན་རྒྱ་ཆེན་མཛད་ལ་ཡི་རང་ངོ་ཞེས་གསུངས་ན། དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དང་པོ་བླ་མེད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་མང་པོར་དེ་ལྷག་བསམ་རྣམ་པར་དག་པས་སྦྱོར་བ་ཕར་ཕྱིན་དྲུག་གིས་སེམས་ཅན་ཡོངས་སུ་སྨིན་པར་མཛད་དེ། རྫོགས་སྨིན་སྦྱངས་གསུམ་མཐར་དབྱུང་བར་མཛད་པ་དང་ནི། ཐ་མ་མངོན་པར་རྫོགས་པར་སངས་རྒྱས་མཛད་པ་12་ལ་སོགས་པའི་རྨད་དུ་བྱུང་བའི་ངོ་མཚར་གྱི་མཛད་པ་བསམ་གྱིས་མི་ཁྱབ་པ་མཛད་ཀྱི་ཡོད་ན། དེ་ཞིང་ཁམས་བྱེ་བ་ཁྲག་ཁྲིག་རྣམས་སུ་ཀུན་མཁྱེན་འཇིགས་གླིང་གིས་གསུངས་ན་འདྲ་འདྲ། དེ་མ་དག་འགྲོ་བ་དྲུག་གི་ཁམས་རྣམས་སུ་རྒྱལ་རིགས་རྗེ་རིགས་དམངས་རིགས་བྲམ་ཟེ་དང་། གདོལ་པ་བུད་མེད་ཁྱེའུ་གིས་བྱུང་ཚུལ། ཀུན་ཏུ་རྒྱུ་དང་ལྷ་མིའི་རིགས་ཤེས་མཁན། རིགས་ཀྱིས་བཀུར་བ་དང་ནི་མ་བཀུར་བ། མི་དང་དུད་དང་ནི་ཕལ་ཆེར་མ་དང་། བྱ་དང་རི་དྭགས་གྲོང་ཁྱེར་སློང་མོ་བ། གང་ལ་གང་འདུལ་དེ་ལ་དེར་སྟོན་ཏོ། སྣ་ཚོགས་གཟུགས་ཀྱིས་འགྲོ་བ་འདུལ་བར་ཤོག་ཅེས་གསུངས་པ་ལྟར་དུ། གང་ལ་གང་གིས་འདུལ་དགོས་ཡོད་ན་དེ་ལ་དེར་སྟོན་པའི་ཚུལ་གྱིས་འདུལ་བ། དེ་ཐུགས་རྗེའི་མཛད་པ་འཕྲིན་ལས་རྟག་ཁྱབ་ལྷུན་གྲུབ་ཀྱི་སྒོ་ནས། དེ་འགྲོ་དོན་རྒྱ་ཆེ་རྒྱུན་མི་འཆད་པར་མཛད་པ་ཡི་རྗེས་སུ་ཡི་རང་ངོ་གསུངས། ད་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་སྔོན་སློབ་པ་ལམ་ལ་གནས་པའི་དུས་སྐབས་ཡིན་ན། རྫོགས་སྨིན་སྦྱངས་པ་མཛད་རབས་ཀྱི་ལོ་རྒྱུས་དེ་སྟོན་པའི་སྐྱེས་རབས་དང་མདོ་སྡེ་སོ་སོའི་ནང་ནས་འབྱུང་བ་ལྟར་དུ་བསམ་གྱིས་མི་ཁྱབ་པ་ཡིན་ནི་རེད། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་ཤེས་ན། རྣམ་པར་སྨིན་པའང་བསམ་མི་ཁྱབ་གསུངས་པ་ལྟ་བུའི་མཛད་པ་དང་ཡོན་ཏན་བསམ་གྱིས་མི་ཁྱབ་པ་ཐམས་ཅད་དེ་དགེ་བ་བསྒོམ་པའི་ཡུལ་དང་རྗེས་སུ་ཡི་རང་བྱེད་པའི་ཡུལ་ཡིན་ནི་རེད། ད་སོ་སོའི་སྐྱེ་བོའི་དུས་ན་ཡང་འགྲོ་དོན་ཡོད་ནི་རེད། ཆ་བཞག་ན་སེམས་ཅན་གཅིག་ག་ཕན་སེམས་སྐད་ཅིག་མ་ཟིག་སྐྱེས་ནོ། དེ་གཞན་གྱི་སེམས་དགའ་ཐབས་ཀྱི་བྱ་བ་སྣ་གཅིག་བསྒྲུབས་ནོ། སེམས་ཅན་ཁུར་ཟིག་གི་བློ་སྣ་ཆོས་བསྒྱུར་ནོ། དགེ་བ་སྣ་གཅིག་འགྲུབ་ཚེ་འགྲོ་བ་སེམས་ཅན་ན་བསྔོས་ནོ་བ་ལ་སོགས་པ། མདོར་ན་རང་འདོད་མེད་པའི་བྱ་བ་ཐམས་ཅད་འགྲོ་བ་སེམས་ཅན་གྱི་དོན་ཡིན་ན། དེ་ཐམས་ཅད་རྗེས་སུ་ཡི་རང་གི་ཡུལ་ཡིན་ནི་རེད། ད་རྗེས་སུ་ཡི་རང་བྱས་ནོ་བ་ཡི་དེ་མོ་གི་དེ་བསོད་ནམས་དང་ཕན་ཡོན་ཆེན་པོ་ཐོབ་རྒྱུ་ཡོད་པ་ལྟར་དུ། དེ་གཞན་གྱི་རྣམ་དཀར་ཕྲག་དོག་དང་སྡང་སེམས་བྱས་ན་སྡུག་ཆེན་པོ་དོན་མེད་དུ་བསགས་འགྲོ་གོ་དེ། དེ་གཞན་ན་ཕྲག་དོག་བྱས་པ་འདིའི་དོན་ངོ་མའི་ཐོག་ནས་བཤད་ན་མྱི་མི་ལྡོག་རང་གནོད་ནི་རེད། གནོད་རྒྱུ་དེ་ཡིན་ན་གནས་སྐབས་སེམས་འཁྲུག་བྱེད་མི་བདེ། མཐར་ཐུག་ངན་སོང་གི་འབྲས་བུ་དང་རྣམ་སྨིན་ཡིད་དུ་མི་འོང་བ་མྱོང་དགོས་ཐུག་ནི། ད་གཏི་མུག་ཕྲག་དོག་ཟེར་རྒྱུ་དེ་ནི་དགྲ་ཆེན་རང་གི་ཁོག་ནས་ཡར་ལངས་འོང་ནི་ཟིག་ཡིན་རྒྱུ་བོ་ཡི་ངོས་འཛིན་ཟབ་མོ་ཐོབ་དགོས་ཁོ་ནི་རེད། ད་ནི་གཞན་གྱི་སྲོག་གཅོད་པ་ལ་སོགས་པ་ཁྱད་པར་ཅན་གྱི་དེ་དགེ་བ་བཅུ་སྒྲུབ་པར་རྗེས་སུ་ཡི་རང་བར་བསྟན་པ་རེད། མི་དགེ་བཅུ་སྤངས་ལ་དགེ་བ་བཅུ། གཞན་གྱི་སྲོག་གཅོད་སྦྱིན་པ་གཏོང་བ་དང་། སྡོམ་པ་དྲང་ཞིང་བདེན་པར་སྨྲ་བ་དང་། འཁོན་པ་སྡུམ་དང་ཞི་དུལ་དྲང་པོར་སྨྲ། དོན་དང་ལྡན་པའི་གཏམ་བརྗོད། འདོད་པ་ཆུང་བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་། ཞེས་གསུངས་ན། མི་དགེ་བཅུ་སྤངས་ལ་དགེ་བ་བཅུ་གསུངས་ན། ད་སྤྱིར་གྱི་མི་དགེ་བ་བཅུ་སྤོང་བར་དམ་བཅས་ནས་སྤོང་བ་དེ་ཐུན་མོང་གི་དགེ་བ་བཅུ་ཡིན་ནི་རེད། དེའི་ཐོག་དགེ་བཅུ་ཁྱད་པར་བ་ཡི་ཁྱད་པར་གྱི་ཆོས་ཆི་ཟིག་གི་ཁྱད་པར་ཡོད་ནི་རེད་ཟེར་ན། ད་གཞན་གྱི་སྲོག་གཅོད་སྦྱིན་པ་གཏོང་བ་དང་གསུངས་ན། དེ་སྲོག་གཅོད་སྤོང་བའི་ཐོག་ད་རུང་གཞན་གྱི་སྲོག་བཅད་པ་ལྟ་བུ་ཡིན་ནི་རེད། སྲོག་གཅོད་སྤོང་བའི་བསོད་ནམས་ཀྱི་ཐོག་སྲོག་བཅད་རྒྱུ་གི་བྱ་བ་དེ་མོ་བསྒྲུབས་ན་དེ་བས་ཀྱང་ཕན་ཡོན་ལྷག་པར་ཆེ་ནི་རེད། ད་གནའ་སྔོན་མ་ཟིག་ག་རྒྱ་གར་གི་ཡུལ་གྲོང་ཁྱེར་མཉན་ཡོད་ཟེར་ས་དེ་ན་ཁྱིམ་བདག་ཕྱུག་པོ་ཟིག་སོང་བུ་ཡ་མཚན་ཅན་ཟིག་སྐྱེས་བཏང་ནི་རེད། ཁྱིམ་བདག་དེ་ཚང་གི་ཉེ་རིང་ཙག་གསུམ་ཐམས་ཅད་པོ་མཉམ་གི་འདུས། དེའི་བུ་ཆེ་བོ་དེ་རྩིས་སྟོན་གི་སྟོན་མོ་ཡིན་ནི་རེད། རྩིས་སྟོན་གི་སྟོན་མོ་ཡིན་ས་དེ་ཆུ་ཆེན་པོ་རྒྱུག་གོ་སའི་ཆུ་འགྲམ་ཅིག་ཟིག་ནས་ཡིན་ནི་རེད། དེ་ཚང་གི་བུ་ཆེ་བོ་དེ་གཞན་དང་མ་འདྲ་བའི་གཟུགས་མཛེས་པ་མ་འདྲ་བའི་ཡ་མཚན་ཆེན་པོ་ཅན་ཟིག་ཡོད་ནི་རེད། དེ་ཡོད་པའི་སྟབས་ཀྱིས་མྱི་ཐམས་ཅད་ཀྱིས་ལག་བླངས་ཡིན་རེད། ཚང་མས་ཅི་བྱས་ཚང་མས་དེ་ཡི་དེ་མོ་སྒེར་སྒེར་ཅི་བྱས་ཁོ་དེ་ཟིག་གཅིག་གི་ལག་ནས་གཅིག་གི་ལག་གཏད་ས་གི་སྟབས་ཟིག་མ་ཡིན་ནོ་གི། ཞ་ཞིས་ཆུ་ནང་ལྷུང་ཤོར་ཡི་ཆུས་ཁྱེར་སོང་ནི་རེད། ད་ཁུར་གེ་བསོད་ནམས་ཆེན་པོ་ཅན་ཟིག་ཡིན་ནོ་གི་སྟབས་ཀྱིས་དེ་ཆུ་ནང་ཡི་འཚུབ་ཡི་མ་ཤི་ཟིག་ད་བར་ཚིགས་ཆུ་ཆེན་པོ་དེའི་ནང་གི་ཉ་ཆེན་པོ་ཟིག་གིས་ཟོས་ཡི། དེ་ཉ་དེ་མྱིད་བཏང་ནི་རེད། མྱིད་བཏང་དུས་དེ་ཞ་ཞི་མ་ཤི་ཡི་རེད། ཉ་གི་འོག་གི་ནང་གསོན་པོ་ཡི་འཚོ་བསྡད་ནི་རེད། ཆུ་དེའི་སྨད་ཟིག་ན་དེ་ཚང་བུ་མེད་ནི་སོང་ཟིག་གི་ཉ་རྒྱ་བཙུགས་ནོ་ནང་ཉ་དེ་ཚུད་དེ། དེ་ཉ་དེ་དེ་ཚང་གིས་བཟུང་སོང་ཟིག་དེ་ཚང་གི་ཉ་ཤི་ཡོང་དུས་གི་ཉ་གི་ཕོ་བ་ནང་བུ་ཆེ་བོ་མཛེས་ཤིང་ལྟ་ན་སྡུག་པ་ཟིག་ཡོད་ནོ་བ་རིག་དུས། དེ་དེ་ཚང་རྒན་ནས་གི་བུ་ཚ་བ་སུ་ཡི་ཚ་ར་ཡི་དེ་སུ་བུ་དེ་ཚང་གི་བུ་རེད་སོང་ནི་རེད། ད་ཡར་ལག་ཆགས་ཡི་བུ་ནར་སོན་དུས་དེ་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་ཡི། དེ་སྐོར་ཚིག་དགྲ་བཅོམ་པ་ཐོབ་སོང་ནི་རེད། དེ་དེའི་དགྲ་བཅོམ་པ་དེའི་སྔོན་གྱི་སྐྱེ་རྒྱུད་དེ་ཅི་མོ་ཟིག་ནི་རེད་ཟེར། སྟོན་པའི་འཁོར་ཐམས་ཅད་ཀྱིས་དེ་སྟོན་པ་ཡར་ཞུས་དུས་དེ་བཅོམ་ལྡན་འདས་ཀྱིས་གསུངས་ཡི། ད་སྔར་སངས་རྒྱས་རྣམ་པར་གཟིགས་འཇིག་རྟེན་ན་བྱོན་ནས་ད་སོ་སྲོག་གཅོད་སྤོང་བའི་ཕན་ཡོན་མང་པོ་གསུངས་ནོ་བོ་གོ་ཡི། དེ་ཁྱིམ་བདག་ཟིག་གིས་སྲོག་གཅོད་སྤོང་བའི་སྡོམ་པ་བླངས་ཡི། དེ་ཕྱིན་ཆད་སྡོམ་པ་དང་འགལ་མ་ཤོར་ནི་རེད། དེའི་ཁྱིམ་བདག་དེའི་སྐྱེ་བ་ཚེ་རབས་ཐམས་ཅད་དུ་གཟུགས་མཛེས་པ་དག་དག་གི་སྐྱེ་བ་བླངས། སྲོག་ཆགས་གཏུམ་པོ་གདུག་རྩུབ་ཅན་དེ་ཆུ་སྲིན་ཉི་ཟན་གྱི་ཁ་ནང་ང་བུད་སོང་ཡང་ཤི་རྒྱུ་མེད་ནི་དེ་མོ་དག་དག་གི་སྐྱེ་བ་བླངས་ནི་རེད། ད་ཁུར་གིས་སྲོག་གཅོད་སྤོང་བའི་སྡོམ་པ་བླངས་ནས་མི་ཚེ་སངས་རྒྱས་རྣམ་པར་གཟིགས་གསེར་གྱི་དོང་ཙེ་ཟིག་འབུལ་མྱོང་ནི་རེད། དེའི་བསོད་ནམས་ཀྱིས་ཞིང་ཁྱད་པར་ཅན་དེ་ཐོབ་གི། དེ་གང་སྐྱེས་སོང་ན་ཕྱུག་པོ་དག་དག་གི་ལུས་བླངས་དེ། དེ་ད་ལྟ་རབ་ཏུ་བྱུང་བའི་དགྲ་བཅོམ་པ་ཐོབ་སོང་ནི་ད་དེ་མོ་ཟིག་ཡིན་ནི་རེད། ཁུར་གི་སྐྱེ་བ་ཚེ་རབས་གང་ང་སྐྱེས་སོང་ན་རྒྱུ་ཕྱུག་པོ་ཡིན་ད་ཅིག་གཟུགས་མཛེས་པ་ཡིན་ད་གཉིས་ཚེ་གྲོགས་བར་ཆད་མེད་ཅིག་དེ་མོ་དག་དག་སྐྱེ་ནི་རེད། དེ་སྲོག་གཅོད་སྤོང་བའི་ཐོག་གཞན་སྲོག་བཅད་པའི་དགེ་བ་ཁྱད་པར་ཅན་བསྒྲུབས་ན་དེ་མོ་ཕན་ཡོན་ཡོད་ནི་རེད། དེ་མོ་ཡི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་ནི་རེད། ཡང་དེ་དང་འབྲེལ་ནས་གཏམ་རྒྱུད་སྔོན་ཡིན་ཟིག་ཁྱིམ་བདག་ཟིག་སོང་ནོར་ལྷ་མ་ཎི་བྷ་དྲའི་རྟེན། ད་དེ་མོ་ལྷ་རྟེན་ཟིག་ཡོད་ནི་རེད། ནོར་གྱི་ལྷ་མ་ཎི་བྷ་དྲ་གི་རྟེན་ཁར་བཟོ་ཟིག་དེ་སང་རིགས་རྒྱུད་འཛིན་ནས་བུ་མེད་ཟིག་རྒྱུ་ཡོད་ཟིག་ད་མྱི་མེད་ཟིག་དེ་དེ་སང་གི་ཁྱིམ་བདག་གིས་མ་ཎི་བྷ་དྲའི་རྟེན་ཁར་དེ་བརྫིས། ཁྱོའི་བུ་ཟིག་གི་དངོས་གྲུབ་མ་བྱིན་དུས་ཁྱོ་བཤིག་བཏང་ནི་ཡིན་ཟིག་དེ་ནས་དེའི་མ་ཎི་བྷ་དྲའི་རྟེན་ཁར་གི་ནང་ན་གནས་ནི་གི་མ་ཎི་བྷ་དྲ་སྐྲག་ཡི་རེད། རྣམ་ཐོས་སྲས་ཁྱོ་ཐབས་ཟིག་ཡོད་གི་ཟིག་རྣམ་ཐོས་སྲས་གིས་ཐབས་བཀོད་པ་མ་ཐོན་ནི་རེད། རྣམ་ཐོས་སྲས་གིས་ཐབས་བཀོད་པ་མ་ཐོན་ཡི་ལྷའི་དབང་པོ་བརྒྱ་བྱིན་ནི་རོགས་ཡི་རོགས་ཟིག་ཡི་དགྲ་འདི་གི་དེ། ལྷའི་དབང་པོ་བརྒྱ་བྱིན་གིས་ལྷ་ཚེ་ཚད་རྫོགས་ཡི་འཕོ་རན་ཁ་མ་ཟིག་ག་ཁྱོ་ཁྱིམ་བདག་དེ་སང་གི་བུ་ཡ་སྐྱེ་བ་ལེན་དགོས་གི་ཟིག་ལྷ་འཆི་ཁ་མ་དེ་བརྫིས་ཡི་ཁོས་རབ་ཏུ་བྱུང་བའི་ལུས་རྟེན་ཟིག་ལེན་བསམ་ནི་ཡིན། དེ་སང་གི་བུ་ཡི་སྐྱེ་ཁ་ཆེ་ཤོས་དེ་རབ་ཏུ་འབྱུང་རྒྱུ་བོ་ཡི་གེགས་བར་ཆད་ཡོད་ནི་ཟིག་རེད་ནི། དེ་རེད་ས་མེད་གི་ཟིག་ཁས་མ་བླངས་ནི་རེད། དེ་སྐྱེ་བ་བླངས་ན་རབ་ཏུ་འབྱུང་རྒྱུའི་གེགས་བར་ཆད་ཡོད་ནོ་ཁུར་གི་ལྷ་མངོན་ཤེས་གིས་རིག་བསྡད་ནི་རེད། ལྷའི་དབང་པོ་བརྒྱ་བྱིན་གིས་ཁྱོད་དེ་ཡིན་ད་མིན་གི་སྐྱེ་བ་ལོངས་སོང་ཁྱོད་དེ་བ་ད་སོང་། གེགས་བར་ཆད་བྱུང་དུས་དུས་ད་སོ་ཁོས་རོགས་པ་ཡེ་ཆོག་ཟེར་ལྷའི་དབང་པོ་བརྒྱ་བྱིན་གིས་སྐད་ཆ་དེར་བཤད་ནི་རེད། དེ་བརྫིས་དུས་དེ་ལྷ་དེས་ཡ་བརྫིས། དེ་གི་འཆི་ཁའི་མཚམས་སྦྱོར་བ་སྨོན་ལམ་བཏབ་ན་སྨོན་ལམ་བཏབ་པ་བཞིན་དུ་ཁྱིམ་བདག་དེ་སང་གི་བུ་ཡི་སྐྱེས་སོང་ནི་རེད། ད་དེའི་བུ་དེ་ཡར་ལག་ཆགས་ཡི་ན་ཚོད་ཀྱི་ཐོག་ཐོན་དུས་ཁོ་རབ་ཏུ་བྱུང་དགོས་ཟེར། དེ་སང་ཁ་མ་ཉན་ཟིག་ཁོང་སང་གི་རིགས་རྒྱུད་འཛིན་མཁན་ལྷ་གསོལ་བ་བཏབ་ཡི་མཆོད་པ་ཕུལ་ཡི་བསོད་ནམས་བསགས་ཡི་ཐོབ་ནི་ཡིན། ཁྱོད་རབ་ཏུ་བྱུང་རྒྱུ་ཡོད་ནི་མ་རེད། རིགས་རྒྱུད་འཛིན་ཡི་ཁྱིམ་སོ་བཟུང་དགོས་ནི་རེད་ཟེར། ད་བུ་གིས་བསམ་ཡི། དེ་ལུས་རྟེན་འདིའི་ཐོག་ནས་རབ་ཏུ་བྱུང་རྒྱུ་ཟིག་མ་ལོན་དུས་མྱི་ལུས་བླངས་ནོ་དོན་མེད་རེད་སོང་ནི་རེད་ནི་རང་སྲོག་རང་གིས་བཅད་དེ་ཤི་བཏང་དགོས་བསམ་ཡི་ཆུ་ནང་མཆོངས་ཟིག་མཆོངས་ཟིག་ད་ ཁྱོད་མཐུར་མ་ཁུར་རེ་ཅན་ནི་ཡར་ཁུར་འོང་ཟིག་དེ་བཞིན་དུ་མཚོན་ཆ་རང་གི་ལུས་རང་གིས་རྒྱབ་ཟིག་ད་ནི་མ་ཤི་ཟིག་ཉེ་ནང་མཆོང་ཟིག་ད་མ་ཚིག་ཟིག་བྲག་མཐོན་པོ་ད་མཁར་གི་རྩེ་མོ་ནས་མཆོང་ཟིག་ད་ཤི་རོགས་ཤི་དགོས་མ་ཡིན་ཟིག་ད་ཁུར་གི་བསམ་བློ་ཟིག་བཏང་དུས་ཁོ་འདི་སྲོག་འདི་དོར་ཐབས་ཟིག་ཡེད་དགོས་ཤི། ལུས་འདི་སྤང་བཏང་དགོས་ཤི། ད་ནི་ཅི་དགའ་ནི་རེད་དགོས་བསམ་ཡི་བསམ་བློ་བཏང་དུས་དེ་ཡུལ་ཁམས་དེ་རྒྱལ་པོ་རྒྱལ་པོ་གསལ་རྒྱལ་ཡིན་ཟིག་རྒྱལ་པོ་གསལ་རྒྱལ་དེ་རྒྱལ་པོ་ཆེན་པོ་ཡིན་ཟིག་རྒྱལ་པོ་གཏུམ་པོ་ཟིག་ཀྱང་ཡིན་ཟིག་ད་དེ་མི་དགའ་གི་འདི་དགའ་གི། རྒྱལ་པོ་གསལ་རྒྱལ་དེ་རྒྱལ་པོ་གཏུམ་པོ་ཟིག་ཡིན་ནི་རེད། འདིའི་ཁྲིམས་དང་འགལ་ཁ་བཞག་བཏང་ད། དེ་གསོད་མི་གསོད་ད་ཐེ་ཚོམ་དགོས་ནི་མ་རེད་བསམ་ཡིན། ད་རྒྱལ་པོ་གསལ་རྒྱལ་གི་རྒྱལ་ས་ཡོད་ས་གི་ཡུལ་མཉན་ཡོད་ཀྱི་གྲོང་ཁྱེར་གི་ཁྱིམ་ཚང་ཕྱུག་པོ་ཆགས་ས་གི་ཁྱིམ་འཛུལ་སོང་ཡོད་རེད། རྐུ་ནས་བུད་སོང་ཟིག་ཁྱིམ་ཚང་ཆེ་གི་རྐུན་མ་ཡོང་ནི་བོ་གོ་བཏང་ཟིག་ངེད་དང་རྐུན་མ་མིན་ནི་བོ་གི་ལུགས་མ་ཤེས་ནས་སོང་། དེ་ཚིག་གི་ཚུར་བཟུང་བསྡད་དེ་རྒྱལ་པོའི་ཁྲིམས་རའི་ནང་བསྡད་བཏང་ཟིག་རྒྱལ་པོའི་ཉེས་ཁྲིམས་བཅད་བཏང་དུས་དེ་སྲོག་གི་ཁྲིམས་ཀྱི་ཆད་པ་ཕོག་གི་ཟིག་འདམ་པའི་ནང་བཙུགས་རྒྱུ། དེ་འདམ་པའི་ནང་བཙུགས་ཡི་གསོད་རྒྱུ་གི་སྐུ་ཐག་དེ་བཅད་བཏང་ཟིག་དེ་མ་ཐག་ཏུ་ཤན་པ་ལག་དམར་ཆེ་གི་རྩར་གི་དུག་མདའ་འཕངས་ཟིག་ད་གཅིག་གིས་མ་ཕོག་ཟིག་ཕོག་ན་མ་ཆོད་ཟིག་དེ་གི་སྔར་བྱུང་མ་མྱོང་ནི་གནས་ཚུལ་དེ་རྒྱལ་པོ་སོ་ཡ་མཚན་གྱིས་བཏང་ནས་མི་ཚེ་སྐྲག་ཡི་བཟོད་པར་གསོལ་བཏང་ཟིག་ད་བུ་དེའི་ལོ་རྒྱུས་ཚང་མ་ཆད་ལུས་མེད་པར་བཤད་འདུག་སྟེ། རྒྱལ་པོ་དེ་རབ་ཏུ་བྱུང་ཆོག་རྒྱུ་གི་གནང་བ་བྱིན་བཏང་ཟིག་ད་བུ་དེ་རབ་ཏུ་བྱུང་ཡི་བརྩོན་འགྲུས་བརྩམས་ཡོང་འདུག་སྟེ། དེ་དུས་ཡུན་རིང་བོ་མ་འགོར་བའི་དགྲ་བཅོམ་པ་ཐོབ་སོང་ནི་རེད། ད་དེ་སྐྱེ་བ་སྔོན་མའི་ལོ་རྒྱུས་ཡང་སྟོན་པ་ཡིས་དྲིས་འདུག་སྟེ། སྟོན་པས་ཆི་ཟིག་གསུངས་ནི་རེད་ཟེར་ན། སྔར་འཇིག་རྟེན་གྱི་ཁམས་འདི་རྒྱལ་པོ་ཚངས་བྱིན་ཟེར་ཞིག་ཡོད་མྱོང་། དེའི་བློན་པོ་མདུན་ན་འདོན་དབང་ཆེན་ཟེར་ཡོད་ནོ་དེས། རྒྱལ་པོའི་ཁྲིམས་ཀྱིས་གསད་རྒྱུ་ཐག་བཅད་ཚར་ནས་མྱི་ཟིག་མ་བསད་དེ། དེ་སྲོག་ཐར་བར་བྱས་བཞག་ནོ་དེའི་རྣམ་པར་དཀར་བའི་དགེ་བ་ལས་དེའི་བསོད་ནམས་དེས་དེ་ཁུར་གི་ཚེ་རབས་50འི་བར་འཇིགས་པ་གང་གིས་ཀྱང་མི་ཚུགས་པ་ཟིག་ཡིན་ནི་རེད་དེ་མོ་གསུངས་ཟིག་ཡང་དེའི་ལོ་རྒྱུས་དེ་དག་ཕྱོགས་འདྲ་མོའི་གཏམ་རྒྱུད་དངོས་ཡིན་ཟིག་བཤད་ན། ད་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་སྔོན་སློབ་པ་ལམ་གྱི་གནས་སྐབས་ན། དེ་གཅན་གཟན་ཀུན་ཏ་ཟེར་རྒྱུ་བོའི་སྐྱེ་བ་བཞེས་ནི་རེད། གཅན་གཟན་ཀུན་ཏ་ཟེར་རྒྱུ་བོ་དེ་གཟུགས་ཡག་པ་རེད། ཡིད་དུ་འོང་བའི་གཅན་གཟན། ཁྱད་པར་དུ་སྤུ་མདོག་ཡག་ནི། སྤུ་རྩེ་སེར་བོ་གསེར། སྤུ་སྐེད་ཁམ་པ་དངུལ། སྤུ་རྟིང་དཀར་བོ་དུང་ལས་གྲུབ་སོང་ནི་དེ་མོ། གཡུའི་རྫི་མ་ཡོད་ནི། མུ་ཏིག་གི་ཐིག་ལེ་ཡོད་ནི། རྒྱ་མཚོ་ཆུ་རིས་ཀྱི་རི་མོ་དང་ནི་ནམ་མཁའ་གློག་ཕྲེང་གི་འདབ་ཤ་ཡོད་ནི་རེད། ད་དེ་མོ་རིགས་ཀྱི་སྒོ་ནས་རིན་ཐང་ཅན་ཟིག་ཡིན་ནི་རེད། ད་ཡུལ་དེའི་རྒྱལ་པོ་ཚངས་བྱིན་ན་རློམ་སེམས་ཀྱི་འདོད་རྔམ་མེ་ལྟར་དུ་འབར་བསྡད་དེ། དེ་ཡུལ་དེའི་རྔོན་པའི་གཙོ་བོ་དེ་ཀ་ཧ་བས། ཁྱོད་གཅན་གཟན་ཀུན་ཏ་གི་པགས་པ་དེ་མགྱོགས་མྱུར་གྱིས་ལོན་བཞག་དགོས། དེ་མ་ལོན་དུས་དེ་ས་འདི་ཐོག་གི་རྔོན་པ་ཡོད་ཚད་པོ་ཁྱོད་གཙོ་བོ་ཡིན་ནི་ཟིག་གཅིག་ཁར་མ་མ་ལྷག་ཡི་གསོད་རྒྱུ་ཡིན། དེ་ལྟར་བརྩིས་དེ་གི་དེ། རྒྱལ་པོའི་སྨྲ་བ་ལན་གཅིག་ཡོད་ནི་རེད་ནི་དེ་ལྡོག་རྒྱུ་མེད་ནོ་ཞེས་རྔོན་པའི་གཙོ་བོ་མི་འགྱོ་ཁ་མེད་དེ་ཐུག་ཡིན། མདའ་བཞིན་མཆེ་ནི་བཟུང་ཡིན་སོང་སོང་སོང་གི་ང་མ་ཡིན། དེ་ཉིན་ཞག་མང་བོ་ཟིག་འགོར་རུང་ད་རུང་ཐུག་དགོས་ཀྱི་གཅན་གཟན་ཀུན་ཏ་ད་ཐུག་རྒྱུ་མེད་ཟིག་ད་བར་ཚིག་ཀ་ནས་གི་ལྟོགས་ནས་གི་རེད། ཆུ་མེད་ནས་ཤི་ཚན་མྱ་ངམ་གི་ཐང་ཟིག་འཁྱམ་འཁྱམ་ཡིན། ད་གཟུགས་གཞིའི་ལུས་པོ་མི་ཤ་ཡིན། ཤི་རན་ད་ཡོད་ནས་དུས་ཚོད་ཟིག་ཐོན་སོང་ཟིག་དེ་གཅན་གཟན་མངོན་ཤེས་ཅན་དེས། དེ་ཤེས་ཡིན་དེ་རིག་ཡིན་སྙིང་རྗེ་སྐྱེས་ཡིན་རེད། ཆུ་དང་ཤིང་ཐོག་བྱིན་ཡིན་རྔོན་པ་ཡར་སོས་ཁ་བཞག་ནི་རེད། དེའི་མཚམས་ཀྱི་རང་ཉིད་ཀྱི་པགས་པ་དེ་སོན་སོན་ཁ་ཡི་ཞུ་ཡི་རྔོན་པ་ཡི་བྱིན་ཡིན། དེ་རང་སྲོག་ཐལ་དུ་བོར་ཡིན་སེམས་ཅན་མང་པོའི་སྲོག་དེ་རིག་ཡིན་སྐྱབས་ནས་རྣམ་ཐར་ཡོད་ནི་རེད། དེ་ལྟར་ཡོད་དུས་སེམས་ཅན་གྱི་སྲོག་མི་གཅོད་ཅིང་གཅེས་པར་བྱས་ན། དེ་ལྷའི་ཚེ་སྲོག་ཐོབ་པ་ཡིན། སེམས་ཅན་གྱི་སྲོག་བཅད་ན་དམྱལ་བའི་ཚེ་སྲོག་ཐོབ་ནི་ཡིན་གསུངས་ཀྱི་དེ་མོ་ཡོད་ནི་རེད། དེ་ཚུལ་ཁྲིམས་དྲང་རྒྱུ་ཟིག་གི་ནང་ནས་གཞན་གྱི་སྲོག་གཅོད་རྒྱུ་འདི་མཐོ་རིས་སྐྱེ་བའི་རྒྱུའི་ནང་ནས་མཆོག་ཏུ་གྱུར་པ་ཡིན་ནི་རེད། དེ་གཞན་གྱི་སྲོག་གཅོད་པའི་སྦྱིན་པ་གཏོང་བ་དང་གསུངས་ན། ད་སྦྱིན་པ་གཏོང་བའི་བསོད་ནམས་ཡང་ཡང་དེ་བཞིན་དུ་བསམ་གྱིས་ཁྱབ་ནི་མ་རེད། སྦྱིན་པ་གཏོང་རྒྱུ་ཡི་བརྩོན་ན་ཚེ་འདི་ཕྱི་ཀུན་ཏུ་ལོངས་སྤྱོད་ཆེན་པོ་ཐོབ་ཅིང་། དེ་དབུལ་ཕོངས་མེད་པ་དང་ནི་ཡི་དྭགས་ཀྱི་སྐྱེ་སྒོ་ཆོད་དེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་ཡིན་ནི་རེད། རྗེ་མི་ལ་རས་པས་ལྟོ་ཁ་ནས་བྲོས་ལ་སྦྱིན་པ་ཐོངས་གསུངས་ནི་རེད། ད་སྦྱིན་པ་གཏོང་རྒྱུ་འདི་ཆུང་ས་ནས་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པའི་ཁྱི་དང་བྱ་ཉ་ལ་སོགས་པ་ལ་ཟས་ཁམ་བུ་གང་ཙམ་བྱིན་པ་ཡན་ཆོད་ད་ནི་ཆེ་ས་ནས་རྟ་དང་གླང་པོ་བུ་དང་ཆུང་མ་མགོ་དང་ཡན་ལག་སྲོག་གི་སྦྱིན་པ་གཏོང་བའི་བར་དུ་བརྩོན་དགོས་ནི་རེད། ད་སྔར་ཟིག་བསྐལ་པ་མང་པོ་འདས་པའི་སྔོན་རོལ་ཟིག་དེ་ཡུལ་འཛམ་བུའི་གླིང་འདི་ན་རྒྱལ་པོ་ཟླ་འོད་ཟེར་གྱི་འཛམ་གླིང་ཡོངས་དབང་བའི་རྒྱལ་པོ་ཆེན་པོ་ཟིག་ཡོད་མྱོང་ནི་རེད། དེ་དུས་རྒྱལ་པོ་དེ་དབུལ་ཕོངས་མགོན་མེད་དུ་བྱམས་བརྩེ་ལྷག་པར་ཆེ་ནས། རྒྱལ་པོའི་དཀོར་མཛོད་ཀྱི་ནོར་ཡོད་ཚད་པོ་སྦྱིན་པ་ཏག་ཏག་བཏང་བཏང་ནི་དེ་མོ་ཟིག་ཡིན་ནི་རེད། དེ་དུས་རྒྱལ་པོ་དེའི་སྙན་གྲགས་ཀྱིས་འཛམ་གླིང་གི་ས་ཆ་ག་ས་ག་ཡི་ཁྱབ་དུས། ད་ཡུལ་མཐའ་འཁོབ་ཀྱི་རྒྱལ་ཕྲན་ཟིག་བྱེ་མ་སེ་ན་ཟེར་གྱི་དེ་སྡིག་རྒྱལ་ཕྲག་དོག་ཆེན་པོ་ཅན་ཟིག་ཡང་ཡོད་སྲིད། རྒྱལ་པོ་ཟླ་འོད་ཀྱི་དཀོར་མཛོད་ཀྱི་ནོར་དབུལ་ཕོངས་མགོན་མེད་དུ་སྦྱིན་པ་བཏང་ནས་སྙན་པ་གོ་དུས་ཨུ་ཁི་བོ་ཕྲག་དོག་གི་སེམས་མ་བདེ་ཡི་རེད། ད་རྒྱལ་པོ་ཟླ་འོད་ཀྱི་མེད་པ་ཟིག་ཡེད་ཐབས་ཟིག་ཅི་དགའ་བསམ་ཡི། དེ་ཁུར་གི་བསམ་བློ་བཏང་ཤུགས་གི་མ་དྲན་ཡི། ཁུར་གི་མུ་སྟེགས་མཆོད་ནས་དེ་སོ་སྐད་ཆ་དྲིས་ཟིག་ད། ཐབས་འདི་ཡོད་དེ་ཟིག་ཅི་ག་མ་ཡོད་དེ། སླར་ཡང་ཅིག་སེམས་མི་དགའ་ཡི་བསྡད་འདུག་ཟིག་ད་གཞན་གྱི་ཐབས་བཀོད་ཅི་ག་མ་དྲན་ཡི། ཉིན་ཚིག་ཁུར་གི་ང་གཡོག་གི་དེ་མྱི་ཟིག་ཡོད་ན་ཡོད་ཚད་པོ་དྲིར་གྱི་བསྒྲགས་ཡི་རེད། མྱི་སུས་རྒྱལ་པོ་ཟླ་འོད་མགོ་བཅད་དེ་ཁོའི་སོ་ར་ཁུར་འོང་ནི་ཟིག་ཡོད་ན་དེ་ཁོའི་རྒྱལ་ཕྲན་གྱི་ཕྱེད་ཀ་བྱིན་ནི་ཡིན་ཟེར་ཟིག་ད་དེའི་ཚེ་སོ་སྔོན་ཁས་ལེན་འོང་ནི་སུ་མེད་ཟིག་ད་རི་བྲག་གི་ཁང་བཟང་ཟིག་ནས་བྲམ་ཟེ་ཟིག་ལེ་གི་དེ་ཚ་ཟེར་གྱི་ཟིག་བུད་ཡོང་ཡི། དེས་ཁས་བླངས་ཟིག་ཁས་བླངས་ཡས་བྲམ་ཟེ་ལེ་བ་ཏི་ས་ཟེར་རྒྱུ་དེ་རྒྱལ་པོ་ཟླ་འོད་བཞུགས་སའི་ས་ཕྱོགས་བུད་སོང་ཟིག་བུད་སོང་དུས་དེ་དེའི་སྐབས་རྒྱལ་པོ་ཟླ་འོད་བཞུགས་སའི་ཕྱོགས་དེ་ལྟས་ངན་རྣམ་པ་སྣ་ཚོགས་པ་མང་བོ་ཟིག་ཡོང་གི་འདུག་ཟིག་ཆི་ཟིག་ཡོང་ཟིག་ཟེར་ན། རྒྱལ་ཕྲན་4000་གི་གཉིད་ལམ་དུས་གཅིག་མཐུན་ནས་རྒྱལ་པོའི་གསེར་གྱི་རྒྱལ་མཚན་བཅག་ཡས་འདུག་ནི་གཉིད་ལམ་རྨིས་ཟིག་ཁྱད་པར་དུ་རྒྱལ་པོའི་ཆོས་བློན་ཟླ་བ་ཆེན་པོ་ཟེར་ཟིག་དེའི་གཉིད་ལམ་འདྲེ་ངན་ཟིག་གིས་རྒྱལ་པོའི་གསེར་གྱི་ཅོད་པན་འཕྲོག་སོང་ནི་གཉིད་ལམ་རྨིས་ཟིག་ད་དེ་མོའི་གཉིད་ལམ་མང་བོ་ཡོང་། དེ་རྟགས་མཚན་མ་མ་ལེགས་པ་མང་བོ་ཡོང་འདུག་དེ་མངའ་འབངས་ཚང་མ་སེམས་མ་བདེ་བསྡད་ཟིག་དེའི་སྐབས་དེ་ཅང་མ་འགོར་ཡས་བྲམ་ཟེ་ལེ་བ་ཏི་ས་རྒྱལ་པོ་ཟླ་འོད་ཀྱི་ཕོ་བྲང་གི་སྒོ་ཁ་ཡས་ཐོན་བཏང་ཟིག་ཐོན་བཏང་འདུག་དེ་ཕོ་བྲང་གི་གྲོང་མི་ལྷ་བཟོ་ཟིག་དེའི་མི་ཞིག་གིས་ཤེས། རྒྱལ་པོའི་དབུ་གཙང་ནི་བོ་ཡིན་ནི་བོ་ཤེས་ནང་མ་མངགས་ནི་རེད། མ་མངགས་དུས་དེ་ཐ་ཚོ་གཙང་རིགས་ཀྱི་ལྷ་ཐམས་ཅད་ཀྱིས་རྒྱལ་པོའི་དབུ་གཞན་པ་བཏང་བཞག་ན་གཞན་པའི་ཕར་ཕྱིན་རྫོགས་འགྲོ་ནི་བོ་ཤེས། རྒྱལ་པོའི་གཟིམ་ལམ་གྱི་ནང་བྲམ་ཟེ་ལེ་བ་ཏི་ས་ཕོ་བྲང་གི་སྒོ་ཁ་ཡས་ཁྱེད་ཀྱི་དབུ་གཙང་ནས་ཐོན་འདུག་གི། ཕོ་བྲང་གི་སྒོ་དྲུང་གི་ཡར་ནང་མངགས་གི་མེད་གི་ཟེར། དེའི་ལོ་རྒྱུས་ཆ་ཚང་བཤད་བཞག་ནི་རེད། ཇི་མ་ཇི་བཞིན་པོ་རྒྱལ་པོས་གོ་སོང་ནི་རེད། རྒྱལ་པོ་གཉིད་སད་དུས་བསམ་བློ་ཟིག་བཏང་དུས་དེ་ངའི་ལུས་དང་སྲོག་ཀྱང་སློང་མཁན་ཡོང་ན་གཞན་གྱིས་དམ་བཅད་ཚར་ནི་ཡིན་ནི། དེ་སྒོ་ཁའི་བྲམ་ཟེ་ནང་ང་མངགས་བྱུང་སོང་ཡིན། བློན་པོ་ཆེ་ག་ཡིན་ནང་ང་མ་བཏང་ན་མི་ཆོག་རྒྱུ་བཀའ་ནི་རེད། དེ་གི་བློན་པོ་ཐམས་ཅད་ཀྱིས་བྲམ་ཟེ་ནང་ང་མ་མངགས་ཡིན་མ་ཕུད་དེ་རྒྱལ་པོའི་མདུན་ན་མངགས་བཏང་ཟིག་དེ་བྲམ་ཟེ་ལེ་བ་ཏི་སས་རྒྱལ་པོའི་དབུ་གཙང་ནི་རེད། དབུ་གཙང་དུས་དེ་བློན་པོ་ཟླ་བ་ཆེན་པོ་ཡོང་ཡིན། རིན་པོ་ཆེ་སྣ་བདུན་གྱི་སྣ་རེ་རེ་གི་ཐད་ཀྱི་དེ་རྒྱལ་པོའི་ཡང་ལྗིད་ཀྱི་ཚད་ཆེ་ཆུང་གི་ཚད་འདྲ་འདྲ་དེ་མོ་ཟིག་གི་500 500་ཡི་རིན་པོ་ཆེ་སྣ་རེ་རེ་གི་དེ་མོ་ཡིན། དེ་བྲམ་ཟེ་བྱིན་ནས་ད་རྒྱལ་པོའི་དབུ་ནི་ཤ་ཁྲག་ལས་གྲུབ་པའི་མི་གཙང་བའི་རྫས་ཟིག་རེད། དེ་ཁྱོད་ཁྱེར། དེ་བས་རིན་པོ་ཆེ་འདི་ཁྱོད་ཁྱེར་སོང་ད་ཁྱོད་མྱི་རྒྱུད་དང་བཅས་པ་ཡིན། མྱི་ཐོག་མང་བོ་ཡི་ཕྱུག་པོ་རེད་ནི་རེད། ཟེར་ཡི་ཐབས་སྣ་ཚོགས་ཀྱི་སྒོ་ནས་དྲིད་ནི་རེད། འདི་ཁ་མ་ཉན་ཟེར། དེ་ནས་ཡང་བསྐྱར་རྒྱལ་པོ་ཡི་དབུ་བསླངས་དུས་དེ། ལྷག་བསམ་ཅན་གྱི་བློན་པོ་དེ་སྙིང་མ་བདེ་རེད། བློན་པོ་ཟླ་བ་སྙིང་གས་ཤི་སོང་ནི་རེད། དེ་གི་རྒྱལ་པོ་ཟླ་འོད་ཀྱི་བློན་པོ་ཟིག་ད་ཉིན་རེ་དཔག་ཚད་8000་མང་བོ་ཡི་འགྲོ་ཐུབ་ནི་དེ་འབུ་གླང་བོ་ཆེ་ཟིག་བྱོན་ཡིན། ཡུལ་གྲུ་ཐམས་ཅད་ཆ་རྒྱག་གི་བཞག་ཡིན། ད་ལྟ་ནས་བརྩིས་པའི་ཞག་མ་བདུན་གྱི་ཙམ་གྱི་ང་རྒྱལ་པོ་ཟླ་འོད་ཀྱིས་བྲམ་ཟེ་ལེ་བ་ཏི་ས་ལ་དབུ་སྦྱིན་པ་བཏང་ནི་ཡིན་ནི། ད་བསམ་ནི་ཡོད་ན་ཤོག་ཟེར་དྲིལ་གྱིས་བསྒྲགས་ནི་རེད། ད་དེའི་ཉི་མ་བདུན་གྱི་དེ་ས་ཐོག་གི་མྱི་ཚང་མ་མཆོག་དམན་ཡོད་ཚད་པོ་མཉམ་པོར་འདུས་ཡོང་དུས་དེ། རྒྱལ་ཕྲན་84000། བློན་པོ་1000། བཙུན་མོ་20000། རྒྱལ་པོ་500་ལ་སོགས་པ་ཐམས་ཅད་ཀྱིས་ད་རང་རང་སོ་སོའི་ངོས་ནས་དེ་ཞུ་བ་འབུལ། ཁྱེད་ཀྱི་དབུ་དེ་སྦྱིན་མི་གཏོང་རོགས་གྱིས། ངོ་ཡང་གི་ཆི་ཟིག་སྦྱིན་དགོས་ན་ཁྱེད་ཀྱིས་བྱིན་ན་ཐང་། མངའ་འབངས་ལོངས་སྤྱོད་དང་བཅས་པ་ཁྱེད་ཀྱིས་བྱིན་ན་ཐང་། ད་དབུ་དེ་མི་སྦྱིན་གྱིས་གསོལ་བ་བཏབ་ཀྱང་རྒྱལ་པོས་མ་གནང་ཡིན། དེ་རྒྱལ་པོ་ཟླ་འོད་ཀྱིས་འཁོར་དམར་ནག་གི་ཁྲོམ་འདུ་ས་བོ་ནས་འདུར་གི་སོང་ནི་རེད། ད་འུ་ཅག་ག་ཐོག་མ་མེད་པ་ནས་འཁོར་བའི་གནས་འདི་འཁོར་ཡིན། དེ་ངན་སོང་གསུམ་ལ་སོགས་པར་ལུས་གྲངས་མེད་འདི་མ་བླངས་བསམ་པ་ཟིག་ཡོད་ནི་མ་རེད། ད་ནི་ལུས་བླངས་ན་བླངས་ཚད་པོ་ཆུད་ཟོས་དོན་མེད་ཏག་ཏག་རེད་སོང་ནི་ཡིན་ན། ད་རེས་ཁོང་གི་ལུས་འདི་བཏང་ཡིས་དེ་བླ་ན་མེད་པའི་བྱང་ཆུབ་སྒྲུབ་ནི་ཡིན་ནི། ཁོང་ནམ་སངས་རྒྱས་པ་ན་ཁྱེད་ཐམས་ཅད་ཀྱང་སྡུག་བསྔལ་གྱི་མཚོ་ནང་ནས་ཁོང་གིས་བསྒྲལ་ནི་ཡིན། དེ་ལྟ་ཡི་དུས་ཀྱི་ཁྱེད་ཅག་གིས་ཁོང་གི་བྱང་ཆུབ་སྒྲུབ་པ་ཡི་གེགས་དང་བར་ཆད་མ་ཡེད་གསུངས་ནི་རེད། དེ་ནས་བྲམ་ཟེས་གསུངས་ཡིན། ད་ཁྱོད་ཀྱིས་ཁོང་གི་མགོ་ལེན་པའི་དུས་བབ་ནི་རེད་ནི་ལོངས་ཤིག་གསུངས་ནི་རེད། གསུངས་དུས་བྲམ་ཟེས་རྒྱལ་བློན་འཁོར་དང་བཅས་པའི་གཟི་བྱིན་མ་བཟོད་དེ། ད་ཁོས་འདི་ནས་ལེན་རྒྱུ་མེད་གི། སྐྱེད་མོས་ཚལ་ཟིག་གི་ནང་གླིང་ཁ་ཟིག་གི་ནང་ཁུག་ཀྱོག་ཟིག་ཅིག་ཕེབས་རོགས་གྱིས། དེ་ཟེར་དུས་དེ་རྒྱལ་པོ་ཡར་སོང་ཡིན། དེ་བྱོན་སོང་ནི་རེད། དེ་བྱོན་ནས་སྐྱེད་མོས་ཚལ་གྱི་ཤིང་གི་ཡལ་ག་ཟིག་དབུ་ཡར་ཤིང་གི་ཡལ་ག་ཟིག་བཏགས་ཡིན། བྲམ་ཟེ་སོང་ཡིན། ཁྱོད་ངའི་མགོ་བཅད་དེ་ངའི་ལག་ཤོག་ཡིན། ངའི་ལག་ནས་ཁྱོད་ལོངས་སོང་། སྐྱེས་བུ་དམ་པ་ཐམས་ཅད་ཀྱི་སྦྱིན་པ་བྱིན་དུས། དད་པས་སྦྱིན་པ། གུས་པས་སྦྱིན་པ། རང་གི་ལག་པ་ནས་སྦྱིན་པ། གཞན་དག་ལ་མི་གནོད་པར་སྦྱིན་པ་ཟེར་རྒྱུ་ཟིག་གི་ལྔ་ཚང་དགོས་ནི་རེད་ནི། དེ་ངས་ཁྱོད་མགོ་སྦྱིན་པའི་བསོད་ནམས་འདིས་ཁམས་གསུམ་གྱི་བདེ་བའི་ལོངས་སྤྱོད་འདོད་པའི་ཕྱིར་བྱིན་ནི་མིན། འགྲོ་བ་སེམས་ཅན་མང་པོ་ཟིག་སྐྱོབ་པའི་ཆེད་དུ་བླ་ན་མེད་པའི་བྱང་ཆུབ་འདོད་དེ་ཁྱོད་བྱིན་ནི་ཡིན་དུ་གསུངས་སོ། དེ་བྲམ་ཟེས་རལ་གྲི་བསྣམས་ཤར་ནི་ད། ཤིང་གི་ལྷ་མོས་དར་ལྕོག་གི་གཅིག་བརྒྱབ་ཡིས་བྲམ་ཟེ་ས་ཐོག་བྲིས་བཏང་ཟིག་དེ་ནས་རྒྱལ་པོས་ཤིང་གི་ལྷ་མོ་གསུངས་ཡིན། ད་འདས་པའི་དུས་ཚོད་ད། དེ་ཁོང་གིས་ཤིང་སྡོང་བོ་འདིའི་དྲུང་ཏག་ཏག་ནས་ཁོང་གི་མགོ་ཐེངས་མ་999་གི་སྦྱིན་པ་བཏང་ནི་རེད། ད་རེས་ཀྱི་འདི་གི་1000་ཚང་ཡིས་སྦྱིན་པའི་ཕར་ཕྱིན་ཡོངས་སུ་རྫོགས་ནི་རེད་ནི། དེ་ཁོང་གི་བྱང་ཆུབ་བར་ཆད་མ་ཡེད་གསུངས་ནི་རེད། དེའི་མཚམས་ཀྱི་བྲམ་ཟེ་ཡར་ཡོང་ཡིན། དེ་རལ་གྲི་གིས་རྒྱལ་པོའི་དབུ་བཅད་དེ། དབུ་གཤགས་ཀྱི་ནང་ལྷུང་ནི་ད་ས་རྣམ་པ་དྲུག་ཏུ་ཡོད་ཟིག་རྒྱལ་པོ་ཟླ་འོད་ཀྱི་དབུ་སྦྱིན་པ་བཏང་བཏང་དུས་ཀྱི། དེ་སྦྱིན་པའི་ཕར་ཕྱིན་ཡོངས་སུ་རྫོགས་སོང་ནི་དེ་མོ་ཡིན་ནི་རེད། དེ་དེའི་གཏམ་དུ་ད་འཛམ་གླིང་གི་ས་ཆ་གང་ས་གང་ལ་ཁྱབ་ཡིན། དེའི་སྙན་གྲགས་དེ་ཅིག་རྒྱས་སོང་དུས་ཀྱི་དེ། རྒྱལ་པོ་ངན་སེམས་ཅན་ཕྱི་མ་ས་ནས་དེ་གོ་ནི་ད་ཕྲག་དོག་ཆེ་ནི་གི་ལ་ཕྲག་དོག་ཆེ་ནི་ཐོག་དེའི་ཐོག་དེ་དགེ་སྦྱོར་ཆེན་པོ་དེ་ཕྲག་དོག་ཡིན། དེ་སྙིང་གས་ཤི་སོང་ནི་རེད། བྲམ་ཟེས་རྒྱལ་པོའི་དབུ་ཁྱེར་ཡིན་སོང་དུས་རྒྱལ་ཁམས་ཐམས་ཅད་ཀྱིས་དེ་བྲམ་ཟེ་ངན་སྣོད་ཡིན་རེད། ཁ་ཟས་སྟེར་ནི་ཟིག་མ་ལོན་ཡིན། དེ་ཉམ་ཐག་གི་ནས་ལྷུང་སོང་ཟིག་རྒྱལ་པོའི་དབུ་ཡང་བར་ཚིག་རུ་ཡི་དབུ་ར་འཕང་བཏང་དགོས་ཐུག་ཟིག་དེའི་ཐོག་རྒྱལ་པོ་ཕྱི་མ་ས་ན་ཤི་སོང་ནོ་གོ་ཡིན། ཡིད་མུག་ནས་དང་མྱ་ངན་གྱིས་མནར་ཡིན། སྙིང་ཚར་བ་བདུན་ན་གས། དེ་ཁ་ནས་ཁྲག་བཅུག་ཡིན་ཚེ་འཕོས་སོང་ནི་རེད། ད་རྒྱལ་པོ་ཕྱི་མ་ས་ན་ད་ཉིད་ཀྱིས་མཚམས་མེད་ཀྱི་ལས་བསགས་བཞག་ནི་གི་དེ་མནར་མེད་ཀྱི་དམྱལ་བར་སྐྱེས་སོང་ཟིག་ རྒྱལ་པོ་ཟླ་འོད་ཀྱི་ཐོག་ན་སེམས་གནས་ཡིད་ཤེས་ནི་ཚང་མ་མཐོ་རིས་ཀྱི་ལྷ་གནས་ཅེས་གསུངས་ནི་ཡིན་ནི་རེད། ད་དེའི་སྐབས་ཀྱི་རྒྱལ་པོ་ཟླ་འོད་དེ་སངས་རྒྱས་བཅོམ་ལྡན་འདས། ད་རྒྱལ་པོ་བྱེ་མ་སེར་སྣ་བདུད་སྡིག་ཏོ་ཅན། བྲམ་ཟེ་དེ་ལྷས་བྱིན། ཤིང་གི་ལྷ་མོ་དེ་མོའུ་འགལ་གྱི་བུ། ད་བློན་པོ་ཟླ་བ་ཆེན་པོ་དེ་དེ་འཕགས་པ་ཤཱ་རིའི་བུ་ཡིན་ནི་དེ་མོ་གི་སྐྱེ་རྒྱུ་གསུངས་རྒྱུ་ནི་རེད། ད་དེ་ལྟ་བུ་དེ་སྦྱིན་པའི་ཕར་ཕྱིན་ཟེར་རྒྱུ་བོ་དེ་རིགས་ཡིས་རྫོགས་ནི་ཡིན་ན། ད་འུ་ཅག་སོ་སོའི་སྐྱེ་བོ་ལས་དང་པོ་བའི་དང་པོ་ཟིག་གི་ནི། དེ་མགོ་དང་ཡན་ལག་གི་སྦྱིན་པ་བཏང་ནས་སྐལ་བ་ཐོན་ཡོང་ནི་མ་རེད་ད་ནི། ཆོས་དང་ཟང་ཟིང་གི་སྦྱིན་པ་ནུས་པའི་ཅོག་ཙེ་རེ་མགོ་བརྩམས་ཡིན། དེ་མཐར་མཐའ་ཡས་སེམས་ཅན་གྱི་དོན་ནི་གཏོང་བ་ཆེན་པོའི་སྒོ་འཕར་ཕྱེས་བསྡད་དེ། དཔལ་ཆེན་སེམས་དཔའི་རྣམ་ཐར་གྱི་རྗེས་སུ་འཇུག་དགོས་ནི་རེད། སྡོམ་པ་དྲང་ཞིང་བདེན་པར་སྨྲ་བ་དང་གསུངས་ན། ད་སྤྱིར་གྱི་སྡོམ་པ་འདི་སོ་ཐར་རིགས་བདུན་གྱི་དེ་རང་རང་གི་དྲང་བྱ་རྣམ་གྲངས་མང་བོ་ཡོད་ན། ད་རང་ཉིད་ཀྱིས་མཁན་སློབ་ཀྱི་མདུན་ནས་གང་བླངས་ཤིང་ཁས་བླངས་ཏེ་དམ་བཅས་པའི་སྡོམ་པ་དེ་དེ་སྲོག་ག་བབ་ཀྱང་བཏང་ཉན་ནི་མ་རེད། ཚུལ་ཁྲིམས་དྲང་བའི་ཕན་ཡོན་དེ་བསམ་གྱིས་ཀྱང་ཁྱབ་ནི་མ་རེད། ཚུལ་ཁྲིམས་དྲང་བའི་དགེ་བ་རྒྱ་ཆེན་སྒྲུབ་པའི་གང་ཟག་གི་དགེ་བ་དེ་རྗེས་སུ་ཡི་རང་ཡེད་དགོས་ནི་རེད། དེ་སྡོམ་པ་དྲང་ནས་དཔེ་མཚོན་ན་ཆ་བཞག་གི་ཡིན་ན། སྔར་སངས་རྒྱས་འོད་སྲུང་ཆེན་པོ། དེ་འོད་སྲུང་ཆེན་པོ་འདི་བྲམ་ཟེའི་བུ་ནྱ་གྲོ་དྷ་ཡི་སྐྱེས། དགེ་སློང་མ་སེར་སྐྱ་བཟང་མོ་དེ་དེ་དུས་བྲམ་ཟེའི་བུ་མོ། དེ་བྲམ་ཟེ་སེར་སྐྱའི་བུ་མོ་སྐྱེས་ནི་རེད་མོ། དེ་ཕ་མ་ཆ་གིས་མི་འདོད་བཞིན་དུ་གཉེན་གྱི་འབྲེལ་ཡོད་ལོ་12་ཀྱི་བར་ཁྱིམ་ཐབ་གཅིག་ཡིས་དེ་བཞག་ཅིང་། དེ་གཉིས་ཀྱིས་སྔར་ནས་ཚུལ་ཁྲིམས་དྲང་ཞིང་འདོད་པའི་ཉེས་དམིགས་ཤེས་ནས་སྐྱེས་བུ་དམ་པ་གཉིས་ནས་ཐབས་ཀྱིས་དེ་ཚུལ་ཁྲིམས་ཉེས་སྐྱོན་གཏན་ནས་མ་བྱུང་ཡིན། མཐར་རབ་ཏུ་བྱུང་བའི་གནས་སྐབས་སངས་རྒྱས་ཀྱི་རྒྱལ་ཁྲིམས་འོད་སྲུང་ཆེན་པོ་དེ་ན་རེད། ད་སངས་རྒྱས་ཀྱི་དེ་ནས་བསྟན་པ་གཏད་ས་གི་གཏེར། དགྲ་བཅོམ་འོད་སྲུང་ཆེན་པོ་དེ་ན་དགྲ་བཅོམ་མ་སེར་སྐྱ་བཟང་མོ་གཉིས་ཀ་འགྱུར་སོང་ནི་རེད། དེ་ཚུལ་ཁྲིམས་དྲང་ནས་ཕན་ཡོན་བསམ་ན་ཚུལ་ཁྲིམས་ཡང་དག་པར་ལྡན་པའི་མདོའི་ནང་། ཚུལ་ཁྲིམས་ལྡན་པ་མཐོ་རིས་འགྲོ་བའི་རྒྱུ། ཚུལ་ཁྲིམས་དྲང་བས་མྱ་ངན་འདས་ཐོབ་འགྱུར། ཇི་ལྟར་མིག་མེད་གཟུགས་མཐོང་མི་འགྱུར་ལྟར། དེ་བཞིན་ཚུལ་ཁྲིམས་མེད་ན་ཆོས་མི་མཐོང་། ཇི་ལྟར་རྐང་མེད་ལམ་འཇུག་ག་ལ་ནུས། དེ་བཞིན་ཚུལ་ཁྲིམས་མེད་ན་ཐར་མི་འགྱུར་གསུངས་ནི་རེད། དེ་དགེ་ཚུལ་སློང་གི་སྡོམ་པ་བླང་བའི་དགེ་འདུན་པས་ཚུལ་ཁྲིམས་སྲོག་གིས་དྲང་དགོས་ནོ་བཤད་རྒྱུ་མེད་པ་རེད། ད་དགེ་ཚུལ་ཟིག་གི་སྡོམ་པ་དྲང་བའི་དོན་དག་རང་སྲོག་གཏོང་བའི་ལོ་རྒྱུས་གཏམ་རྒྱུད་ནི་དེ་མོ་ཆེན་པོ་རེད། དེ་ལུས་རྟེན་ཁྱིམ་པ་ཡིན་ཀྱང་ད་དགེ་བསྙེན་གྱིས་དྲང་དགོས་རྒྱུའི་བསླབ་པའི་ཁྲིམས། དེ་སྲོག་གཅོད་མ་བྱིན་ལེན་ལོག་གཡེམ་མི་ཆོས་བླ་མའི་རྫུན་ད་ཆང་དང་ལྔ་བོ། རབ་ན་གཏན་ཁྲིམས་ཡིས་དྲང་རྒྱུ་དེ་ནི་མིན་ཀྱང་སྟོན་པའི་དུས་ཆེན་བཞིའམ། ཉལ་ཐང་རྒྱུ་གསུམ་ལ་སོགས་པར་བསྙེན་གནས་ཡན་ལག་བརྒྱད་པ་དེ་ཉིན་ཞག་གི་མཐའ་ཅན་རེ་དྲང་བཏང་ན་ཕན་ཡོན་དང་དགོས་འབྲེལ་ཆེན་པོ་ལྡན་ནི་ཡིན་ནི་རེད། དེ་སྲོག་གཅོད་སྤོང་བས་རྡོ་རྗེའི་སྐུ་འགྲུབ། མ་བྱིན་ལེན་སྤོང་བས་མཚན་བཟང་ཐོབ། ལོག་གཡེམ་སྤོང་བས་ནི་དབང་པོ་ཚང་ཞིང་ལུས་རྒྱས། ཆང་སྤོང་བས་དེ་མཛེ་ཞག་གྲང་དང་མཁྲིས་པ་བཅད་པ་ལ་སོགས་པའི་ཡོན་ཏན་དེ་ཚོ་ཐོབ་ནི་ཡིན་ནི་རེད། དེ་བསྐལ་པ་བཟང་གི་དུས་ཚོད་དུ་ཚུལ་ཁྲིམས་དྲང་ནི་བའི་དུས་སྙིགས་མ་ལྔ་བདོའི་གནས་སྐབས་འདི་ལྟ་བུར་ཚུལ་ཁྲིམས་དྲང་ན་ད་རུང་ལྷག་པར་དུ་ཕན་ཆེ་ནི་རེད། མདོ་སྡེ་ཏིང་འཛིན་རྒྱལ་པོའི་ནང་། བསྐལ་པ་གངྒཱའི་ཀླུང་གི་བྱེ་སྙེད་དུ། དང་བོ་སེམས་ཀྱི་ཟས་དང་གོས་རྣམས་དང་། གདུགས་དང་བ་དན་མར་མེའི་ཕྲེང་བ་ཡིས། སངས་རྒྱས་བྱེ་བ་ཁྲག་ཁྲིག་རིམ་གྲོ་བྱས། གང་ཞིག་དམ་ཆོས་རབ་ཏུ་འཇུག་པ་དང་། བདེ་གཤེགས་བསྟན་པ་ནུབ་པར་འགྱུར་བའི་ཚེ། ཉིན་ཞག་དུ་ནི་བསླབ་པ་གཅིག་འཛིན་པ། བསོད་ནམས་དེ་ནི་དེ་བས་ཁྱད་པར་འཕགས་གསུངས་ནི་རེད། དེ་ལྟར་མིན་ན་དག་པའི་ཞིང་ཁམས་གཞན་ཟིག་ནས་བསྐལ་པ་8000་གི་བར་ཚངས་སྤྱོད་དྲང་ནས་དགེ་བ་བས་ཞིང་འདི་ནས་སྔ་དྲོ་ཙམ་ཟིག་སྲུང་ནས་ཕན་ཡོན་ཆེ་ལྟར་ནི་རེད། དེ་ལྟར་ཡིན་དུས་ཁྱིམ་པ་ཕོ་མོ་ཐམས་ཅད་ཀྱི་བསྙེན་གནས་ཀྱི་སྡོམ་པ་འདི་སྲུང་ན་ཕན་ཡོན་ལྷག་པར་ཆེ་ནི་རེད། ད་སྲུང་ན་སྲུང་ན་འདྲ་འདྲ་ཡན་ལག་བརྒྱད་པོ་མ་ཉམས་པར་སྲུང་དགོས་ནི་རེད། ཡན་ལག་བརྒྱད་པོ་མ་ཉམས་ཡིས་སྲུང་ན་ལྷ་ཡུལ་ར་སྐྱེ་བ་ལེན་པ་ལ་སོགས་པའི་ཕན་ཡོན་ཡོད་ནི་རེད། དེའི་ནང་ནས་ཡང་སྣ་རེ་རེ་འདྲ་རེ་དྲང་མ་ཐུབ་ཡིས་ཉམས་སོང་ན་ཡང་དེ་ལུགས་ཀྱི་འབྲས་བུ་བདེ་སྡུག་སྤེལ་མ་མྱོང་རྒྱུ་འདྲ་འདྲ་ཡོད་ནི་རེད། དེ་གནའ་སྔོན་མ་རྒྱ་གར་ནས་བྲམ་ཟེ་དྲང་བོ་ཟིག་གིས་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་རབ་ཏུ་བྱུང་བའི་དགེ་འདུན་པ་དང་ཁྱིམ་པ་གསོ་སྦྱོང་བླངས། དེ་བླངས་རྗེས་ཀྱི་དེའི་སྦྱིན་བདག་ཡིས་ལན་ཁ་བཞག་གོ་དེ་དེ་རྣམ་པ་ཡིས་བསོད་སྙོམས་མང་བོ་བྱིན་གི་ཡོད་ནོ་རིག་ཡིས། དེ་ཁུར་གི་ཡང་གསོ་སྦྱོང་ཟིག་ལེན་དགོས་གི་བསམ་ཡིས་དེ་བུད་སོང་ཡིས་གསོ་སྦྱོང་བླངས་ནི་རེད། དགོང་མོ་ས་ཆ་ཁུག་ཀྱོག་ཟིག་ཁུར་གི་ཐོན་སོང་ནི་རེད། ཐོན་སོང་ནི་ད་དགོང་མོ་མི་འགོར་འགྲོ་ཆེ་གནས་ཚང་མ་ལོན་དུས་བྲམ་ཟེ་ཟིག་སོང་ཡོད་ནོ་དེ་སང་གནས་ཚང་ཡིན་ནི་མོ་དེ་ནས་བསྡད་ཟིག་དེ་སང་གི་དེ་ཟ་མ་བྱིན་གནང་ཟིག་ཁོས་རྫས་ཕྱི་དྲོ་ཁ་ཟས་ཁོས་ཟ་ནི་མ་རེད། དེ་རིང་ཁོས་གསོ་སྦྱོང་བླངས་ཡོད་ནི་རེད་ནི་མི་ཟ་རྫས་དེ་གི་དེ། དེ་སང་གི་ཉེ་གི་རྫས་ཁྱོས་ཟ་མ་མ་ཟོས་དུ་དོ་དགོང་ངེད་གི་ཁྱིམ་མ་འདུག་མ་ཡོང་ཁྱོད་བུད་ད་སོང་རྫས་ཟིག་དེ་ཉི་དང་གི་ནམ་གང་ཟིག་ཁོ་སྒོ་བརྒྱབ་འཇོག་གི་བསམ་ཡིན། དེ་སང་གི་ཕྱི་ནས་སེར་བོ་སོས་བཏང་གི་ཐུག་ནི་རེད། དེ་གི་གསོ་སྦྱོང་རལ་སོང་ནི་རེད། རྫ་ཟིག་གི་ངོ་མ་ཡིན་ན་33་བཅད་རྒྱུ་ཡིན་པ་ལ། བསྙེན་གནས་ཀྱི་སྡོམ་པ་སྣ་གཅིག་གི་ཉམས་སོང་ནི་གི་དེ་རྒྱལ་ཆེན་རིགས་བཞིའི་ལྷ་ཡུལ་ར་སྐྱེས་སོང་ནི་རེད། ཁུར་གི་མི་ཡུལ་ནས་གསོ་སྦྱོང་ཉམས་སོང་ནི་གི་ལྷ་ཡུལ་ར་སྐྱེས་དུས། དེ་མྱིང་ང་མྱིང་འདོགས་གསོ་སྦྱོང་རལ་ཟེར་རྒྱུ་ཟིག་ཁུར་གི་མྱིང་ཐོགས་སོང་ནི་རེད། ད་ལོངས་སྤྱོད་དུ་གཟི་བརྗིད་ལྷ་གཞན་ལས་དམན་ནི་རེད། ངོ་གཅིག་གཅིག་ཚ་ཧ་འདུག་དགོས་ནི་དེ་མོ་ཟིག་རེད་སོང་ནི་རེད། ད་དེ་འདྲ་འདྲའི་སྡོམ་པ་སྣ་རེ་ཉམས་ན་དེ་ཚོ་གི་རྣམ་སྨིན་མྱོང་རབས་ཀྱི་ལོ་རྒྱུས་མང་ནི་རེད། སྡོམ་པ་དྲང་ཞིང་བདེན་པར་སྨྲ་བ་དང་གསུངས་ན་ད་རྫུན་སྤོང་ནས་མི་ཚེ་བདེན་པར་སྨྲ་བ་ཡིན་པ་ན། དེ་བསོད་ནམས་ཆེ་ནི་རེད། དེ་ངག་གི་དགེ་བ་གཅིག་རེད། ད་ཚེ་གཅིག་ག་ཤོབ་མི་ཤེས་ཡིས་བདེན་པའི་ཚིག་ཏག་ཏག་བཤད་གི་འདུག་ནི་མྱི་དེ། དེ་ཐམས་ཅད་ཀྱི་ཡིད་ཆེས་ཤིང་དགའ་ནི་རེད། མྱི་དེ་མོ་ཅན་པོ་དེ་ལྷད་མེད་གསེར་འདྲ་འདྲ་ཟེར་རྒྱུ་རེད། དེ་ཚོམས་ལས་ཀྱང་། བདེན་པའི་ཚིག་ནི་བདུད་རྩི་སྟེ། བདེན་པའི་ཚིག་ནི་བླ་མེད་ཡིན། དོན་དང་ཆོས་ལ་རབ་གནས་པ། བདེན་པ་ཡིན་ཞེས་དམ་པས་གསུངས་གསུངས་པ་ནི་རེད། འཁོན་པ་སྡུམ་དང་ཞི་དུལ་དྲང་པོར་སྨྲ་གསུངས་ན། ད་འཁོན་ནི་བྱེད་འདྲེ་གི་འཁྲུག་རྩོད་བྱུང་ན་དེ་ལུས་ངག་ཡིད་གསུམ་གྱི་མི་དགེ་བ་སྣ་ཚོགས་འབྱུང་ནས་ཡོད་དུས་གི་ནང་འཁྲུག་བྱེད་མཁན་གྱི་རིགས་ཐམས་ཅད་མེད་པ་ཡིན། ཕན་ཚུན་གཉིས་ཀ་དགྲ་རེད་དུ་ཡོད་ནས་ཁག་གཉིས་ཚུར་འགྲིག་མཐུན་གྱི་ཐོག་ནས་མཛའ་བཤེས་ཀྱི་འབྲེལ་བ་མཐུད་དེ། དེ་འདུམ་པའི་ཆེད་དུ་འཁོན་པ་འདུམ་པར་བྱེད་པ་དེ་དགེ་ལས་ཁྱད་པར་ཅན་ཟིག་ཡིན་ནི་རེད། ཡང་འུ་ཅག་གིས་འཁོན་པ་སྡུམ་དང་ཞི་དུལ་དྲང་པོར་སྨྲ་ཟེར་གྱི་བཤད་ཁོ་ནི་རེད། ད་འཁོན་བྱེད་འདྲེ་གི་འཁྲུག་རྩོད་བྱུང་ན་དེ་ལུས་ངག་ཡིད་གསུམ་གྱི་མི་དགེ་བ་སྣ་ཚོགས་དེ་ཁོང་ནས་འབྱུང་ནས་ཡོད་དུས་གི། ད་ནང་འཁྲུག་གི་རིགས་སུ་གྱུར་པ་ཐམས་ཅད་མེད་པ་ཡིན། ད་དེ་ཕན་ཚུན་གཉིས་ཀ་དགྲ་རེད་དུ་ནས་ཁག་གཉིས་པོ་དེ་ཚུར་འགྲིག་མཐུན་གྱི་ཐོག་ནས་དེ་མཛའ་བཤེས་ཀྱི་འབྲེལ་བ་མཐུད་དེ་འདུམ་ཞིང་འདུམ་པའི་ཆེད་དུ་འཁོན་པ་འདུམ་པར་བྱེད་པ་དེ་དགེ་ལས་ཁྱད་པར་ཅན་ཟིག་ཡིན་ནི་རེད། ཡིན་གྱི་དེ་ལ་ཡང་དེ་ཆེ་འདོད་ཀྱི་གཙོ་བོ་གསལ་འདོད་ཀྱི་བར་བ་མིན་ནི། དེ་ཀུན་སློང་རྣམ་པར་དག་པ་རང་འདོད་དང་ཕྱོགས་ཞེན་དང་མ་འདྲེས་ནས་ད་བསམ་པ་བཟང་བོའི་ཐོག་ནས་དེ་ཕྲ་མ་སྤངས་ཡིན་འཁོན་པ་བསྡུམས་ན་མི་དགེ་བ་མང་བོ་ཟིག་དེ་ཁོ་ནས་ཤི་འགྲོ་ནི་ཡིན་ནི་གི། རང་གིས་འཁོན་པ་བསྡུམས་མ་ཐུབ་ན་གཞན།